ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ང་ཚོ་ད་ལྟ་ད་ནང་ལ་སླེབས་ཚར་རེད། གུང་སེང་ཉི་མ་ག་ཚོད་འགྲོ་རེད་ད། ཁ་སང་ནས་གཟའ་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ། སྤེན་པ་དགོང་དག་ཚུར་སླེབས་ར། ཨ་ནི་དེ་རིང་རེས་གཟའ་ཉི་མ་རེད། ཨ་ནི་ང་ཚོ་ཞོགས་པ་ཕྱི་པོ་ལངས་ཡིན་པ། ཁ་ཅིག་ན་ན་མདང་དགོང་འོད་ཐང་ཆད་ས་འོན་ཏེ་ནི་ཕྱི་པོ་ལངས་ཡིན་ར། ཨ་ནི་ང་དེ་ད་ལྟ་ཁ་ལག་བཟོས་ཚར་ཟིན། ད་ལྟ་ད་ཨ་ཇོ་སི་ནི་ཁྲུས་རྒྱག་འགྲོ་སོང་། ཨ་ནི་ཁོ་ཨ་ཇོ་སི་ཁྲུས་རྒྱག་ཚར་ཚང་མ་ཕྱིན་ན་ཨ་ནི་ང་ཚོ་ཁ་ལག་ཟ་ཡ་རེད། བུ་ཆུང་དེ། དེ་ལྟ་ད་བུ་ཆུང་། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལབ་ད་བུ་ཆུང་དེ། ལབ་ད། ཤེས་ཡ། དེ་ལྟ་ད། ལྷན་རྒྱས་བཀྲ་ཤིས་བདེ། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལབ་ད། ཡང་དབྱངས་སྒྲོན་ཁ་ལག་ཨོར་རྒྱུ་བྱས་ལ། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལབ་ད། ད་དེ་ཤི་ཁོ། སྙིང་རྗེ་སྤྲད། སྙིང་རྗེ་མོ་དེ་ཡེ། སྙིང་རྗེ་མོ་ཡེ། སྙིང་རྗེ་མོ་ཡེ། སྙིང་རྗེ་མོ་དེ། ད། འདུག་སྟེ་ལོ། ཁྱོད་རང་འདུག་སྟེ་རེད། སྐྱིད་པོ་བྱུང་སོང་། གར་ཞ་པགས་པ་སྐྱིད་པོ་བྱུང་སོང་། ཨ་བསྟན་ཤག་འོ་ད་གིན་མ་བཏང་ན་བཟོ། ཨ་ཏྲ་དེ་གསུམ་འཛིན་ཤག་སྐྱིད་པོ་བྱུང་སོང་བས། སྐྱིད་པོ་བྱུང་སོང་བས། སྙིང་རྗེ་སྤྲད། སྙིང་རྗེ་མོ། དེ་དེ་སྐྱིད་པོ་སྐྱིད་པོ་སྐྱིད་པོ་བྱུང་སོང་ཨ། གར་ཞ་པགས་པ་དང་མཚོ་པད་མ་སྐྱིད་པོ་བྱུང་སོང་། ཨ་ནི་མ་ན་ལི་སྐྱིད་པོ་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་ཨ། རྙོག་དྲ་ཅིག་བཤད་མེད་ཨ་སྙིང་རྗེ། ཁོ་རྙོག་དྲ་ཅིག་བཤད་ཡོད་མ་རེད་ད་ཁོ། ཡོད་ཡག་པོ་གྲོད་ཁོག་ལྟོགས་ན་ཏིས་ཨེ་ལེ་རེད་ཡ། གཞན་པ་ཡ། ཁུ་ཚིམ་འདྲ་ཡིན་པ། འདྲ་ཡིན་པ་བསྟན་ཤག་འདྲ་ཡིན་པ། ཨོ་ལགས་སོ། ཨ་ལུ་སྟར་ཀ་ཞོགས་ཇ་ཨ་ལུ་སྟར་ཀ་དང་སྣུམ་འདྲ་བག་ལེབ་རེད། ཞོགས་ཇ་ལེར་ཟ་བ་དང་ཕྱི་པོ་ཟ་བ་རེད་ང་ཚོ། ཕྱི་པོ་ལངས་ར་ད་ཕྱི་པོ་ཟེར་ཞོགས་ཇ། ཨོ་ཆ་དེ། ཨོའི། ཤིན་ཇ་པ་ལེ་ཅི་ཤུ་འདུག་སྐྲ་ཟིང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 ་མ་རེད་ཡང་ད་ད་ད་ང་། སྐྲ་ཟིང་ཟིང་ཞིག་སུ་གཏོང་རེད། ད་ནི་ལག་པ་ཞིག་ཀྱང་སི་པེ་ཞིག་པ་ཞིག་རེད། ཊི་ཝི་ལྟ་བསྡད་འདུག་ལྟད་མོ་རྔམ་སྐྲག་ཚ་བོ་ཞིག་ལྟ་བསྡད། ལྟད་མོ་མིང་ག་རེ་ཨ་ཇོ་སེ། Home ལབ་ཞིག Sweet Home, Sweet Home ཨ། ཉིས་སྟོང་20་ཐོན་རྒྱུ་རེད། ང་ལྟ་ས་ཡིན་ད། བསྟན་ཆོས་ཡང་དེ་ད། ང་དེ་ནི་མང་། དེ་ཉོ། ཨོ་ཝའོ། ཇོ་སི། ཨ་མ། ད། ཨ་འདྲ་ཡོད་ཚོད་འདུག་དེ་པད་མ་སྣུམ་ཆུ་མི་རེད། ཨ་ཁ་སྣུམ་ཆུ་མི་རེད། སྣུམ་ལ་ཨ་ཅེ་ཆུ། ཆུ་བས། ཆུ་ཁྱིམ་ཡོད། སྐྲ་ཡོད་མཐུག་པོ་འདུག་ར། ཁྱོད་ཁེབས་སང་ཡོད་ར་འོར་ད་ཡང་སྤྲོད། ཨའོ། ཨོ། ཁྱོད་ཁེབས་སང་ཡོད་ར་འོར་ད་ཡང་སྤྲོད། མཇུག་མ་ཁྱོད་ཆུང་པོ་ཆེ་ར་སྤུ་གུ་ར་སྐྲ་བི་ར་ཨ་ནི་སྐྲ་མང་པོ་བི་རྒྱུ་མཐོང་མ། སྐྲ་དང་པོ་ནི་སྐྲ་སྐྲ་ཡོད་ར་ཨ་ནི་སྐྲ་བི་ར་གུ་རི་འདུག་ག་པ། ག་པ། ཨ་ཡ། ང་ཡི་ཉི་མ་ཅི་འཇུག་སྐྲ་ཨེ་འདྲ་མཐུག་པོ་སྐྲ་སྐྲ་བིས། ཨོ་ད་ང་ཚོ་ཛོ་མེ་ཊོ་ནས་ཝེཇ་པི་ཙ་དང་ཀོག་ང་རེད། ཁ་ཅིག་ན་ན་དེ་རིང་ང་བྲོས་ར་འོང་དེ་ཕེ་ཝ་རིཊ་གོ་ཏེ་ལ། ཀོག་དེ་ཛོ་མེ་ཊོ་ང་ཚོ་མ་ད་ཕྱི་ལོགས་ཉོ་རྒྱུ། ཀོག་ཕྱི་ལོགས་ཉོ་རྒྱུ་རེད་ཡ། ཧན་ཏིས། གྲང་ལོ་ན་དང་ཏག་ཏག་ཧན། ཤེ། ཨོ་ད་ལྟ་དབྱངས་སྒྲོན་སྐྲ་གཏུབ་དེ་དང་མོ་སྐྲ་གཏུབ་སའི་ར་ཨ་ནི། དེ་བྱས་ད་ལྟ་ཧྥི་རི་ཛར་ནང་བཏགས་ཤོག་ར། ཧྥི་རི་ཛར་ནང་བཏགས་ཤོག་ར་དེ་ཕྱིན་ག་French fries. ཨུ། ཁོ་ཉ་རེད་ཁྱེད་དེ་ཉ་རེད། ལ། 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 ཁྱེད་འདུག་སྟེ་ར་ང་ཚོ་ཟ་དོ་ལ། ལ། བསྟན་ཆ། ལ་ལ། ཨ་ཙི། ལ་ལ། ཨ་ཙི་ཁོ་གི་མོ། ཨང་གུ། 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 ཁོ་ལ་རང་མ་བཟོ་ལ། སྐད་ཡིན། ཨང་གུ། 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 ཨ་ཙི་ཨ་ཙི་ཨ་ཙི། ཁོ་རང་མ་བཟོ་ལ་ཡིན་པས། ད་ང་རང་ནང་འགྲོ་ཡ་རེད། འོ་འདི་གི་གྲ་སྒྲིག་བྱེད་དེ་ཡོད་ད། ངའི་ཅ་ལག་ད་ལྟ་ཆུ་ཚོད་ག་ཚོད་འགྲོ་འདུག་ཆུ་ཚོད་ག་ཚོད་ཡིན་པ་འགྲོ་འདུག་བདུན་པ་ཟིན་པ་སྐར་མ་20་རེད་ཤི་ན་ཚར། ཕྱི་ལོགས་ལྟ་ད། ཉི་མ་ཤར། ཟིན་པ་ནི་ཉི་མ་ད་ཤར་མི་འདུག་ཉི་མ་ཤར། ཨ་ལས། ཨ་མའི་བུ་ཆུང་འདི་ཤོད་ཨ་མས་གཙང་པ་ལ། ད་ང་ཅ་ལག་ཚང་མ་གདུབ་སོ་ཡིན་འགྲོ་འགྲོ་ཡ་ཡིན། ལྷན་རྒྱས་ཞོགས་པ་བདེ་ལེགས། ཨ་ནི་ཁ་སང་ང་ཨ་ཅག་ནང་ནས་ཚུར་སླེབས་ཨ་ནི་ཕྱིན་ནས་ཡོ། ང་བརྙན་ཐུང་བཟོ་དགོས་བསམ་བཟོ་ཡ་རག་མ་སོང་ད་ཡོ། ད་འོན་དེ་རིང་ཨ་ནི་དེ་ནས་མུ་མཐུད་ནས་བཟོས་བཞག་དགོས་བསམ་ས། ཨ་ནི་དེ་དང་པོ་ང་གཙུག་ལག་ཁང་ལ་འགྲོ་ཡིན་ད་ར། ཨ་ནི་གཙུག་ལག་ཁང་ད་གཙུག་ལག་ཁང་སྐོར་ར་རྒྱག་ཚུར་གོམ་པ་རྒྱག་ནས་སླེབས་ཡིན་པ་པད་མ་ང་གཉིས་ཡོ། ཨ་ནི་ལམ་ཁ་ལ་ལམ་ཁ་ལ་ན་ཕའི་གངས་སྐྱིད་ལ་ཡོ། དེ་བྷི་རེཌ་དེ་ཉོས་ཡིན་པ། ད་ང་དེ་བྷི་རེཌ་དེ་བྲོ་བ་ག་འདྲ་འདུག་ཅིག་བལྟས་ཡིན་པ། ཨ་ནི་མཉམ་དུ་ད་ལྟ་ཀོ་ཧྥི་ཅིག་བཟོས་ཡིན་པ། ཨོ་ད་གྲང་མོ་ཆགས་ཤག་ད། ཀོ་ཧྥི་བཟོས་ཡིན་ར། ད་འོ་འདི་ད་ལྟ་ཟ་འོ་བསམ་སོང་ད། ཞོགས་ཇ་ཞོགས་ཇ་རེད་ད། ཚང་མ་ཟས་མ་ད་དེ་ཆ་ཆ་སང་ཉིན་ཟས་རེད། འདི་གམ་གཏུབ་དགོས་ཟེར་ར། ཝའོ་དྲི་མ། དྲི་མ་ཡང་སྔར་སྲིན་པོར་གྱུར་འདུག་ད། བྷི་རེཌ་གི་ཟས་ར་དེ་རིང་། ཀོ་ཧྥི་ཞིག་བཏུང་ར། ད་དེ་རིང་ངེད་ཀྱི་ཞོགས་ཇ་འདི་རེད། བྷི་རེཌ་དང་ཀོ་ཧྥི། འདི་ཆ་ག་བཏང་ཡིན་པ། ལགས་སོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཅན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་མཆོད་པ་འབུལ་ཞིང་ལ་ཉེ་བ་གནང་གོ། ཁ་ཅིག་ལ་བ་དང་པོ་ཡ། དང་པོ་པད་མ་ང་གཉིས་གླིང་སྐོར་འགྲོ་ནང་ལ་གཙུག་ལག་ཁང་སྐོར་རྒྱག་ར། ང་ཁ་ཅིག་ལ་བ། ངེད་ཀྱི་ཡོ་འདི་གྱོན་ཡོད་ཁ་ར། ཧིལ་ལ་ན་ཡོ། འདི་རེད་ཁ་ར་ཏིས་མཐོ་བོ་ཡོད་རེད་ད་ར། ཡིན་ནི། འདི་རུ་མ་རེད་ད། པེན་སིལ་ཧིལ་མ་རེད་ད། བྷི་ལོག་ཧིལ་རུ་རེད་ད་ར། ནམ་རྒྱུན་ང་གྱོན་དུས་ཡ་ཨེ་འདྲའི་འདི་བྱིངས་མ་རྐང་པ་ཡ། ཀྲུས་ཆེག་མ་རེད་ཡ། དང་པོ་ཡ་ཁ་ཅིག་ལ་བ་པད་མ་ང་གཉིས་འདི་ཁ་རེ། གཙུག་ལག་ཁང་གླིང་སྐོར་ད་ཁ་ཅིག་མ་སྟ་ཡ་གླིང་། གཙུག་ལག་ཁང་སྐོར་ར་རྒྱག་དུས་ཙམ་པ་ཡ། ངའི་རྐང་པ་འདི་ཀྲུས་ཆགས་ད་ར། མ་བརྡབས་ས་ཡ་མི་ཚང་མ་འགྲམ་ལ་ཡ། ཨ་མ་ང་ད་ཨེ་འདྲ་ངོ་ཚ་ས་ཡ། མི་ཡ་ད། སྤྱི་བཏང་ནས་ཡང་ང་ཚོ་ད། སྐོར་ར་རྒྱག་དུས་དཀྱིལ་མ་འདི་ལ་ཡང་སྐུ་ཞབས་མང་པོ་ཅིག་གིས་ཡང་ཞལ་འདོན་སྐྱོར་ཏེ་ཤ་ར། སྟབས་ཡག་ནས་འོ་འདི་ལ་བརྡབས་མ་སོང་མ་གཏོགས་འོ་འདི་ལ་བརྡབས་ན་ད་ཡང་སྐུ་ཞབས་འདུག་ར། འདི་ཕ་ཕྱོགས་ལ་ཡང་མི་སྐྱ་མང་དྲགས་འདུག་ཡ། ཨ་མ་ཤི་ན་འོ་འདི་ལ་བརྡབས་མ་སོང་མ་གཏོགས་ག་ལ་བརྡབས་སླེ། ཕ་ཕྱོགས་འདི་ལ་བརྡབས་ས་ཡ། ཕ་ཕྱོགས་འདི་ལ་བརྡབས་ས་ན་རྒྱ་གར་ཨོ་སི་འདུག་ད་ར། ཨ་ནི་ང་ཚོ་བོད་པ་ཨོ་སི་འདུག་ཡ། རྒྱ་གར་ད་ང་ངོ་ཚ་ས་མ་རེད་ཡ། ཨ་མ་ང་ད་བརྡབས་ད་ར། བརྡབས་ནི་ཨེ་འདྲ་ནའོ་བརྡབས་ད། ད་ལྟ་ང་དེ་སྨུག་ཏི་ཆ་ཤ་དེ་རྐུབ་ཟུར་ལ་ཡ། སྨུག་ཏི་ཆ་ཤ་ཡ། མ་བརྡབས་ད་ཡ། མ་བརྡབས་ད་ཡ། ཐ་ཡ། མ་བརྡབས་པ་དུ་ང་ཡ་ནའོ་དཔེ་བརྡབས་ད་ཡིན་ནི་ཡ། ནང་ལ་སླེབས་ར་ཤི་ནི། ད་ནའོ་ཚོ་ར་ཞོ་ཕེ་ལ་ངོ་ཚ་ནི་ཡ་ང་ར། ཁ་ཅིག་འོ་བསམ་སྟ་ང་མ་བརྡབས་ར། མི་ཚང་མ་ལྟ་དེ་ཤི་ད་ཡ། པད་མ་ཡོད། མི་ཚང་མ་ལྟ་དེ་ཤི་ད་ཡ། མི་ཚང་མ་ལྟ་དེ་ངས་པད་མ་ལེན་པ། ད་ཡང་པད་མ་ང་ཡོད་ངོ་ཚ་དུ་ལེན་པ། ཨ་ནི་ཅིག་ཡར་ལ་པད་མ་ཡར་ལངས་ཟུར་འགྲོ། ད་ངས་ཟུར་ལ་འགྲོ་ཟུར་ལ་འགྲོ་ལེན་པ། ཨ་ནི་ཡ། ཁོ་ལག་པ་ཆ་ཡིན་ཆེ་མ་ཟུར་བསྟན་པ། འོ་ཡ་ལེན་པ། ད་མི་ཚང་མ་ལྟ་དེ་ཤི་ད་ང་། ད་ང་ཡོད་ངོ་ཚ་ཡང་ང་ཡོད་ངོ་ཚ་ལེན་པ། ཨེ་འདྲ་ངོ་ཚ་སྐྱེ་ནང་ལེ་ར། ཨ་ནི་ཤི་ནི་ང་ཡ་ནའོ་ཚོར་སྐུབ་དེ་ཡ། ནའོ་སྐུབ་ལ་འདེ་དེ་ཅོ་ས་ཡ་ཅི་ད་འོ་འདི་ང་ནའོ་དཔེ་བརྡབས་ཡ། འོ་འདི་ད་ལྟ་སྨུག་ཏི་རུ་ཆ་ཤི་དཀོན་མཆོག་མཁྱེན། འོ་འདི་ད་ང་འདི་བྷི་ལོག་ཧིལ་འགྲོ་འདི་གྱོན་ཡ་མར་ཤི་ཡ། ནམ་རྒྱུན་ང་བརྡབ་ཀྱི་མར་དོ་ཡ། དང་པོ་ཧ་ཅི་ན་ཧ་མ་སི། ཤི་ནའོ་དཔེ་བརྡབས། བསམ་བློ་ཁོ་རང་ང་གད་མོ་བྲིས་འདུག་ཡ། ང་དེ་ནི་སོ་བྲིས་འདུག་དང་པོ། ལབ་ཀྱི་བསམ་བློ་ཞིག་ང་རང་ང་གད་མོ་ཡོད་འཕྲོ་འདི་ཞིག་ཤག་ཨེ་ཅོག་ང་འདི་རེད། ག་རེ། དེང་སང་གནམ་གཤིས་ཡག་པོ་འདུག་ཡ། གནམ་གཤིས་ཡག་པོ་ལབ་ན། ས་མང་ས་མགྱོགས་པོ་རུག་པོ་མི་འདུག་འོ་འདི་ཡི། ལས་ཀ་བྲོས་འདུག་གླིང་སྐོར་རྒྱབ། གཙུག་ལག་ཁང་སྐོར་ར་ན་སེམས་པ་སྐྱིད་རུ་ཞིག་འདུག་ར། འོ་འདི་ཡི། ད་དེ་རིང་ཡང་དྲན་པ། མཚམས་མཚམས་ཡང་། འོད་ཐང་ཆད་དུས་འགྲོ་མེད་ཡ། དང་པོ་དང་པོ་ནི་ལས་འོད་ཅོག་ལངས་སོང་རང་གད་མོ་འོད་བྲིས་འདུག་ཡ། ཨ་ནི། ཁ་སང་ང་འདི་ལ་འགྲོ་ས་ཡ། ཁ་ཆེ་ཕ་ཕ་ལ། ཁ་ཆེ་ཕ་ཕ་ཨ་ཅེ་སོན་ཁོང་ཚོ་ཡིན་འགྲོ་དུས་ཡ། སྐྱིད་པོ་དཔེ་བྱུང་སོང་ཡ། སྐྱིད་པོ་ཡོད་བྱུང་ས་ར་ད་ངའི་ལོ་འདི་ལས་ང་། ཨ་མ་ནི་ཨ་ཏི་ཉི་མ་ཨ་ཅེ་སེ་བསྟན་འཛིན་དབྱངས་སྒྲོན་ང་ཚོ་འགྲོ་ར། སྐྱིད་པོ་ཡོད་བྱུང་ས་ད་ངའི་ལོ་འདི་ལས་ང་འོ་འདི་སྨོན་ལམ་འདྲ་ཡིན་པ། ང་སྒོ་ནས་ནི་གར་ཤ་པགས་པ་དེ་ལས་རག་ཤོག་ལེན་པ། ད་ལྟ་ད་ལོ་འདིར་འགྲོ་ས་ཡ་ང་ད་ལྟ་འདི་ལ། འོ་འདི་དཔེ་སྐྱིད་པོ་བྱུང་ས་ར་ཡོད་སྐྱིད་པོ་བྱུང་སོང་ནོ་ར། ད་ག་ལ་བར་ང་རང་གི་ད། ད་སོ་སོ་ལ་མི་སུ་ནས་སུ་མོ་སུ་ནས་སོ་སོ་སེམས་པ་ནང་དཀའ་ངལ་དང་འདི་འདྲ་ཡོད་པ་ར་ད་སེམས་ཁྲལ་རོ་ད་ཡོད་པ་ར་ཆུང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 ་ཡོད་ར་ད། འོ་འདི་ཚོ་ད་ཕེ་གར་ཤ་པགས་པ་ཡུལ་ལྗོངས་འདི་ཚོ་མཐོང་ར་ཨ་མ་རང་བཞིན་མེད་སེམས་པ་ཚང་མ་ཡང་ཏིང་ཆད་བྱོས། སོ་སོ་དཀའ་ངལ་སེམས་ཁྲལ་ཡོད་རྒྱུ་དེ་ཚོ་ཏིས་ལ་ཏིས་དྲན་ལ་བྱོས། འོ་འདི་ཆགས་སྟེ་ཡོ། སྐྱིད་པོ་ཡོད་བྱུང་སོང་ངས་འོ་འདི་ཨ་ཅེ་སི་ལས་ཡང་བསྐྱར་ཡང་བསྐྱར་མང་ཐལ་ལ་དེ་མ་ང་སྐྱིད་པོ་ཡོད་བྱུང་སོང་སྐྱིད་པོ་ཡོད་བྱུང་སོང་འོ་འདི་ཚང་མ་ཁྱོད་རང་དོན་དག་ལ་རེད་ཐུགས་རྗེ་གནང་ལ་ཡིན་པ། འོ་འདི་ནི་འདི་ཚང་མ་དངོས་གནས་ར་ཨ་ཅེ་སི་དོན་དག་ལ་རེད་ཡ། གལ་སྲིད་ཨ་ཅེ་སི་མེད་ན་ང་འདི་འདྲ་ར་ཡིན་མ་རེད་ཡ་འོ་འདི་ནི། ད་ངའི་ལོ་འདི་ལས་ཨ་ཅེ་སི་ཨ་མ་འོ་ཚོ་ཁྲིད་ས་ཡ། ནི། ད་ལྟ་ཡ་ནི་ཨ་ཅེ་སི་ང་ཚོ་འགྲོ་ཡིན་པ། སྐྱིད་པོ་ཡོད་བྱུང་སོང་ར་དངོས་གནས་ར་ནི། ཨ་ཅེ་སི་དང་དངོས་གནས་ར་ཡོད་བཀའ་དྲིན་ཆེན་པོ་ཡིན་ཡ། ཡོད་བཀའ་དྲིན་ཆེན་པོ་ཚོར་གྱི་འདུག་ང་ར་ཡ། འོ་འདི་ནི་ཨ་ཅེ་སི་ལ་ཐུགས་རྗེ་གནང་ཨ་ཅེ་སི་ལ་ལས་ངས་ཐུགས་རྗེ་གནང་ལ་ནི་ཡ། ཁ་ལོར་ད་ང་ར་སེམས་པ་གཏིང་ནས་ཡོད་ཐུགས་རྗེ་གནང་ལ་ནི་ཡ། ཡ་ཡ་ད་ཆུ་ཚོད་ག་ཚོད་རེད། ཆུ་ཚོད་ད་ལྟ་སྐད་ཆ་ཆགས་ཟིན་འགྲོ་དུས་ཡ་ང་ཁ་ལག་མགྱོགས་མགྱོགས་ཟ་ང་ཐོན་ན་མ་ཐུབ་འདི། ད་བེར་ད་ཨོ་སི་ཏུ། ཀོ་ཧྥི་ང་ཁྲ་ཤི་ཉོ་ཨ། ཏུ་ང་ཁྲོ་མ་སི། འདི་རེད་ཤག།